ནོ་རེད། ནང་ལ་བས་ད་སོ་སོའི་སྲོག་རྒྱབ་ཡ་མི་ཤེས་འདུག་སོ་ལ་བས་ཚིག་གི་ཀ་བས་ཟེར་ན་འགྲིག་མི་འདུག་ལ། འདིའི་ནང་ལ་དེ་འདི་ནས་མ་དུག་མ་ཟ་གི་འདུག་ལྕགས་ཁ་ཟ་གི་འདུག་ཧེ་དེ་ད་དུང་འདི་གཉིས་གཉིས་ལ་བས་མ་ཤི་རུ་ཆེ་སུ་མ་ལོང་གི་དེ། ད་བུ་ལོན་གཡར་དེ་བུ་ལོན་གྱི་དེ་ནས་ཡ་ནས་སྐོར་ར་རྒྱབ་བསྡད་དེ་གོ་ར་རོ་ཊེ་ཤན་བྱས་ནས། དེ་ནས་སྐོར་ར་མ་བརྒྱབ་ན་ཨ་ནི་སྤུ་གུ་ལ་འགྲོ་སོང་ཅིག་བཏང་དགོས་རེད། ཨ་ནི་དེ་ནས་སོ་སོ་ནང་རྒན་གོག་དེ་ཚོ་ཚང་མ་ལ་ཅིག་འགྲོ་སོང་བཏང་བསྡད་འོ་ར། ཨ་ནི་ཞིང་ཁ་མ་གི་དེ་སྟོན་ཐོག་དེ་ཅི་ཞིག་གོང་མ་འགྲོ་དེ་འདྲ་བྱས་ན་ནི་དེ་གྱོང་གྱོང་ན་རག་གི་འདུག་ན། ལོ་གཅིག་ལོ་གཉིས་དེ་ཚོ་ད་ལག་ལྟར་གྱོང་ཁོ་ར་རག་ས། དེ་མ་གི་པུ་ར་ཆུ་སྒང་སྒང་ལ་རེད་དོ། ད་ཆུ་སྒང་སྒང་ལ་ཡིན་དུས་ཙམ་པ་ལ་ད་དེ་མ་གི་སྐོར་ལ་སྐྱག་ཤེས་པས་ཡོད་མ་རེད། ཨ་ནི་མ་གི་མེ་ཤིན་ཐལ་བ་འདྲ་བྱས་ན་པུ་ར་རླུང་བུ་ནང་ལ་འཛུལ་འགྲོ་རེད། ད་རླུང་བུ་དྲག་འགྲོ་ར། ཨ་ནི་འབྲུ་ཞེ་དྲག་ལྷག་གི་མ་རེད། ད་རེ་རེ་གཉིས་རེ་མ་གཏོགས་ཞེ་དྲག་ལྷག་གི་མ་རེད་དེ་འདྲས། ད་བུ་ལོན་མང་པོ་ཡོད། ནང་སྲིད་ནི་201000 ཡོད། མཉམ་འབྲེལ་ནི་35000 ཡོད་བུ་ལོན། ཞིང་ཁ་སྒང་ལ་ཤོར་ཚར་རེད། ད་ང་ཚོ་ནི་པེ་ཤ་ནི་ག་བ་ནི་ཡོད་མ་རེད། ཕ་ནི་ལེན་ཞིང་ཁ་སྒང་ལ་བཏབ་ས་བཏབ། ཨ་ནི་སོ་སོ་འགྲོ་སོང་གི་ཚང་མ་འོ་དེ་ནི་བྱེད་སྡོད་ཀྱི་ཡོད། ཨ་ནི་དེ་ནི་ར་དུས་ཕར་སྤྲད། ད་ཨེ་འདྲ་འདྲ་བོ་ཨེ་འདྲ་གར་སྐོར་ར་འདྲ་བོ་བྱེད་སྡོད་ཀྱི་ཡོད་ཚང་མ། ད་ད་ལོ་སྐོར་ར་རྒྱག་ཡ་གི་རག་ས་མ་རེད། ཞིང་ཁ་བོགས་མ་ལེན་རྒྱུ་དང་བསྡོམས་ནས་ཨེ་ཀར་19ཙམ་ཡིན། ཁ་སང་དེ་ནས་ང་ཚོ་བོད་གཞུང་ལས་ཁུངས་ནས་སྐྱེད་ཀ་མེད་པ་50051ལེན་ཡིན། མཉམ་འབྲེལ་གྱི་ད་ལྟ་བིལ་སླེབས་རྒྱུ་རེད་ལ། ལོ་རྟག་པ་རེ་བཞིན་ཊེག་ཊར་དང་སོན་ལུད་དང་ཨོ་རི་ཡ་དང་ཤེལ་གླིང་དང་བསྡོམས་ནས་སྒོར་མོ་200000ལྷག་ཙམ་འགྲོ་གི་འདུག་ང་རང་གི་འཚོ་བ་སྐྱེལ་ཡ་དེ་ནི་ཞིང་ཁ་མི་ཤེས་མཁན་ཁོ་ཅིག་འཚོ་བ་སྐྱེལ་ཡ་མེད། སྤུ་གུ་དྲུག་ཙམ་ཡོད། སྤུ་གུ་གཅིག་ད་ལོ་ཀོ་ལེཇ་བཏང་གི། སྤུ་གུ་གཅིག་ད་ལྟ་མོན་གྷོ་སློབ་གྲྭ་ལ་ཡོད། སྤུ་གུ་གཅིག་དེ་སློབ་གྲྭ་འགྲོ་དུས། བུ་མོ་གཅིག་སྦེང་ལོར་ལ་ནར་སིང་བཏང་བཞག་ཡོད། སློབ་སྦྱོང་བྱེད་ག་ན། ཚང་མ་ཞིང་ཁ་ནང་ནས་མི་ཤི་ང་ལ་ཡོང་ཁུངས་སྐྱེལ་དགོས་ཀྱི་མེད།